ཨོ་བཀྲ་ཤིས་བདེ་ལེགས། ད་ཡང་ངས་དྲ་ཐོག་ལ་ཀླད་པ་ནང་ལ་རྩ་གཅིག་མ་གཏོགས་མེད་མཁན་གྱི་དྲ་འབུ་ཅིག་གི་སྐད་ཆ་བཤད་དགོས་པ་ཞིག་མཐོང་བྱུང་། ཕལ་ཆེར་ཡང་བླ་ལོག་གྲྭ་ལོག་ཅིག་ཡིན་པ་འདྲ། སྐད་ཆ་བཤད་སྟངས་བལྟས་ན། དགེ་བཤེས་སློབ་མ་ཚར་གཅོད་ཀྱི་དངོས་གནས་ཁོང་གི་གནས་ལུགས་དང་མཐུན་པ། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ། དེང་དུས་ཚན་རིག་གི་ལྟ་བ་དང་མཐུན་པ་བདེན་པ་བདེན་ཐོག་ཅིག་ལ་བཤད། ཨ་ནི་གཟན་ཁམས་དག་དེ་ཚོ་ཡག་ཐག་ཆོད་ཅིག་གནང་འགྲོ་བསྡད་དུས། ད་སྐྱེ་བ་ཕྱི་མ་ཟེར་ཡ་དེ་ཡོད་པ་ལ་ཡོད་པ་སྒྲུབ་བྱེད་ཀྱི་ཁུངས་དང་ལུང་དང་རྒྱུ་མཚན་དེ་ཚོ་ལས་སླ་པོ་རྙེད་ཀྱི་མི་འདུག་ད་ཅེས་གསུངས་ཡོད་རེད། ད་ཁོ་ཚོ་སྐད་ཟེར་འདུག་ཁོ་ལས་སྐྱེ་བ་ཕྱི་མ་མེད་ཟེར་ན་ཨ་ནི་ཁོ་རང་གི་གཟན་ཁང་དེ་གན་འདྲ་བ་ག་རེ་རེད། དཀའ་ལས་རེད། ཕར་ཕེབས་མི་དགོས། སྤྱི་གྲངས་འདྲ་པོ་ཅིག་གན་ལ་འགྲོ་མི་འདུག་ཟེར་བ་དེ་ཀླད་པ་ནང་ལ་རྩ་གཅིག་མ་གཏོགས་མེད་པའི་གི་རྟགས་མཚན་དེ་རེད། གཟན་ཁང་གན་རྒྱུ་དེ་སྐྱེ་བ་ཕྱི་མ་གི་ཆེད་དུ་གན་གི་ཡོད་མ་རེད། གཟན་ཁང་དེ་གོས་རེད་བ། ང་ཚོ་གི་གོས་གན་ཟ་མ་ཟ་རྒྱུ་དེ་སྐྱེ་བ་ཕྱི་མ་གི་ཆེད་དུ་མ་རེད་བ། ཨོ་ཚེ་འདི་གི་འཚོ་བ་ཡང་དག་པ་ཅིག་སྐྱེལ་བའི་ཆེད་དུ་གོས་གན་ཟས་ཟ་འགྲོ་གི་ཡོད་རེད། བླ་མ་ཚོ་གི་ཡང་གཟན་ཁང་དང་གན་རྒྱུ་དེ་ང་ཚོ་དང་མ་འདྲ་བ་ཅིག་ག་རེ་རེད་ཟེར་ན། འཇིག་རྟེན་གྱི་འཚོ་བ་གི་ནང་ལ་བདེན་པ་བདེན་ཐོག་བྱེད། ལས་རྒྱུ་འབྲས་སྲུང་། བཀའ་གདམས་པ་སྲུང་། མི་ཡག་པོ་ཅིག་བཟོ་གི་ཡིན་ད། འཇིག་རྟེན་འདི་ལ་མི་ཡག་པོ་ཅིག་གི་རྣམ་པ་གི་སྟེང་ནས་འཚོ་བ་སྐྱེལ་གི་ཡིན་ཟེར་ལ། དེའི་ཆེད་དུ་ལ་གཟན་ཁང་དང་གན་པ་རེད་མ་གཏོགས། སྐྱེ་བ་ཕྱི་མ་གི་ཆེད་དུ་ལ་གཟན་ཁང་དང་གན་པ་མ་རེད་མ་གཏོགས། སྐྱེ་བ་ཕྱི་མ་གཅིག་པུ་ཡིན་ན་ཤི་རན་ཁ་གཟན་ཁང་དང་གན་ཨ་ནི་མ་ཤི་ག་ན་འགྲིག་གི་རེད་བ། བྱས་ཙང་མ་གཞི་དྲ་འབུ་ནང་ལ་ཀླད་པ་ནང་ལ་རྩ་གཅིག་མ་གཏོགས་ཡོད་མ་རེད། ཨ་ནི་སྐད་ཆ་བདེན་པ་བདེན་ཐོག་གསུང་ཡ་ཁོང་གིས་སྐྱེ་བ་སྔ་མ་དང་ཕྱི་མ་ཟེར་མང་པོ་བཤད་དེ་དེ་ང་ཚོ་སྒྲུང་རེད། སྒྲུང་དེ་ལ་ཡོད་པ་དངོས་སུ་སྒྲུབ་བྱེད་ཅིག་སྒྲུབ་གི་ན་ཁྱེད་ཚོ་གི་ཁུངས་ལུང་རྒྱུ་མཚན་རྙེད་ཀྱི་མི་འདུག་གསུང་གི་ཡོད་རེད། དེ་ང་ཚོ་བོད་མི་མང་མགོ་སྐོར་གཏོང་གི་ཡོད་མ་རེད། སེམས་ཅན་ཐམས་ཅད་མགོ་སྐོར་གཏོང་གི་ཡོད་མ་རེད། སེམས་ཅན་ཐམས་ཅད་མགོ་སྐོར་གཏོང་རྒྱུ་དེ་སངས་རྒྱས་ཀྱི་བཀའ་དང་འགལ་བསྡད་ཡོད་རེད། རྒྱ་ཡི་དགོངས་པ་དང་འགལ་བསྡད་ཡོད་རེད། དེ་ཁྱོད་རང་གི་ཟེར་སྟངས་བྱས་ན་དེ་ཚོ་ང་ཚོ་བོད་ནང་གི་བླ་མ་འདི་ཚོ་གི་ནང་ལ་ཨ་ནི་གཏེར་རྫུན་མ་ལེན་མཁན། ནམ་མཁའ་ནས་གཏེར་ལེན་མཁན། ཆུ་གི་ནང་གཏེར་ལེན་མཁན། ཨོ་དེ་ནི་སྐྱག་རྫུན་བཤད་མཁན། ལུང་བསྟན་བཤད་མཁན། དམྱལ་བ་ནང་ལ་སྐྱེ་གི་འདུག་བདེ་བ་ཅན་ལ་སོས་ཀྱི་འདུག་བླ་མ་སུ་གཅིག་ནམ་མཁའ་ལ་འཕུར་ཟེར་རེད་ཟེར། འཇིག་རྟེན་སྲིད་པའི་ཁམས་ལ་ཡོང་མ་མྱོང་ཟེར་བཤད་འགྲོ་འདུག་མཁན་དེ་ཚོ་གཟན་ཁང་གན་འགྲོ་བསྡད་ཀྱི་འདུག་བ། ཨ་ནི་ཁོ་ཚོ་གི་གཟན་ཁང་དེ་མ་གན་ཁྲམ་པ་གི་གོས་འདྲ་ཅིག་གི་གྱོན་ལ་འགྲོ་མི་འདོད་པའི་རྒྱུ་མཚན་ག་རེ་ཅི་པ་རེད་བ། ཅི་ཞེ་ན་ཁྱོད་རང་དེ་རེད། ཀླད་པ་ནང་ལ་ཡོན་ཏན་མེད་མཁན། ཕལ་ཆེར་འདི་སྐད་ཆ་བཤད་མཁན་དེ་གྲྭ་པ་གྲྭ་ལོག་ཡིན། གཟན་ཁང་གན་འགྲོ་དོན་གྱི་རྐྱེན་ས་རེད། ཁྱོད་ཚོ་གི་གཟན་ཁང་གན། ཨ་ནི་ཀོང་སྤྲུལ་རིན་པོ་ཆེ་གིས་གསུངས་ཡོད་རེད། སྡུམ་ཐུབ་ན་ཕ་མགོ་ཡིན་ཀྱང་སྡུམ། བརྐོ་ཐུབ་ན་བླ་མའི་མགོ་ཡང་བརྐོ་ཟེར་ཡ་ཅིག་དེ་བྱས་འགྲོ་འདུག་མཁན་དེ་མང་ཆེ་བ་གཟན་ཁང་གན་ལ་འགྲོ་འདུག་མཁན་རེད་འདུག་བ། རྒྱ་མགོ་དེ་བརྐོ། བོད་མགོ་དེ་བརྐོ། ཕོ་མགོ་དེ་བརྐོ། མོ་མགོ་དེ་བརྐོ་འགྲོ་བསྡད་དེ། ད་བླ་མ་ཡག་པོ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ། སྐྱག་རྫུན་མི་བཤད་མཁན། ལས་རྒྱུ་འབྲས་སྲུང་མཁན། བཀའ་གདམས་པ་སྲུང་མཁན། ཁྲིད་སྒྲིང་ལ་སྲུང་མཁན་གྱི་བླ་མ་ཞིག་ཟེར་འདུག་ཨ་ནི་ཁྱོད་རང་ཚོ་དགའ་གི་ཡོད་མ་རེད། གོ་ཡོད་མ་རེད། ས་སྐྱ་པཎ་ཆེན་གྱིས་དུད་འགྲོ་ཡིན་ཡང་རིང་ཐུང་ན། ཆོས་ཀྱི་དོན་ནི་མི་གནས་སམ་ཟེར་གྱི་ཡོད་རེད། འོ་དེ་གསུང་དགོས་པ་ནང་བཞིན་གྱི་བླ་མ་ཡག་པོ་དེ་ཚོ་ཁྱེད་ཚོ་གི་ང་ཚོ་ལ་མཐོང་གི་ཡོད་མ་རེད། ལྟ་བ་མཐོང་གི་ཡོད་མ་རེད། ཡོན་ཏན་མཐོང་གི་ཡོད་མ་རེད། དེང་སང་ང་ཚོ་དེ་ཅེས་ཟེར་བསྡད་མཁན་དེ་ཚོ་ཡོན་ཏན་མེད་མཁན། མགོ་སྐོར་གཏོང་མཁན། ད་མང་ཆེ་བ་དེ་བླ་ལོག་གྲྭ་ལོག་དེ་ཚོ་70%་80%་དེ་རེད་འདུག་བ། ཁ་བཟང་ལ་མ་རེད། དགེ་བཤེས་སློབ་མ་ཚར་གཅོད་དང་བེར་དགེ་རྒན་འདྲ་པོ། གདོང་བརྟན་པོ་འདྲ་པོ། ཁོ་ཚོ་གི་གནས་ལུགས་དང་མཐུན་པ། ཁྲིམས་ལུགས་དང་མཐུན་པ། ཨ་ནི་མི་མང་ལ་ཕན་ཐོགས་ཅིག་ལབ་འདུག་ད་དགའ་གི་ཡོད་མ་རེད། འོ་བྱས་ཙང་ང་ཚོ་དྲ་འབུ་ཀླད་པ་ནང་ལ་རྩ་གཅིག་མ་གཏོགས་མེད་མཁན་དེ་ཚོ་གི་དགེ་བཤེས་སློབ་མ་ཚར་གཅོད་གི་ཨ་ནི་ཁོ་ཚེ་ཕྱི་མ་མེད་ན་གཟན་ཁང་དེ་ག་རེ་གྱོན་བསྡད་པ་ཡིན་ན་ཕེབས་མི་དགོས་ཟེར། གཟན་ཁང་གྱོན་རྒྱུ་དེ་ཡོང་ཆ་ལ་འོ་ཚེ་ཕྱི་མ་གི་ཆེད་དུ་མ་རེད། ཚེ་འདི་ལ་བཀའ་གདམས་པ་སྲུང་། ལས་རྒྱུ་འབྲས་སྲུང་། མི་ཡག་པོ་ཅིག་བཟོ་གི་ཡིན་ཟེར་བ་མཚན་གཞི་དུ་ལ་གཟན་ཁང་གན་ལ་འགྲོ་གི་ཡོད་པ་རེད། འཚོ་བ་ཡང་དག་པ་ཅིག་བྱེད། རྐུན་མ་ཁྲམ་པ་མགོ་གཡོག་མགོ་སྐོར་བྱེད་མཁན་མི་བྱེད་པ། འོ། དེ་གི་བྱ་བ་ངན་པ་ཐམས་ཅད་སྲུང་བའི་ཆེད་དུ་གཟན་ཁང་གན་གི་ཡོད་པ་རེད་ཟེར་ཡ་དེ་ཡིན། ཡིན་ན་ཡང་ཁོ་ཚོ་གི་གན་སྟངས་དང་ཁྱོད་རང་ཚོ་གན་སྟངས་འགྲོ་གི་མི་འདུག་བ། ཁོ་གི་གན་ན་ཧ་ལམ་མ་ཟེར་ན་ང་ཚོ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ན་བཟའ་ཧ་ལམ་འདྲ་པོ་ཅིག་ད་བོད་མི་ས་ཅིག་ཡོད་རེད་མ་གཏོགས། ཁྱོད་རང་ཚོ་གི་ཨ་ནི་བླ་རྒན་གྱི་གན་གཟན་ཁང་གི་གན་ན་ཡང་ ཕོ་ཡིན་དང་མོ་ཡིན་མི་ཤེས་མཁན། རྒད་པོ་ཡིན་དང་རྒན་མོ་ཡིན་མི་ཤེས་མཁན་ཅིག་སྐུ་འགྲོ་བསྡད་ཡ་དེ་དངོས་གནས་བཤད་ན་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་ནང་ལ་མཐུན་པའི་གི་གོས་སྣེ་གཅིག་གྱོན་མཁན་མཐོང་ཡ་མི་འདུག་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས།